See you next time. See you again. བློ་ཁ་རྫོགས་ས་ད་མགྱོགས་པོ། མགྱོགས་པོ་རྫོགས་ས་ད། ད་ད་རེས་ནང་སྲིད་ཀྱི་ངོ་སྤྲོད་རེད་ཤག་དེ་ནང་སྲིད་ཀྱི་ཡོད་ན་མེད་ན་ཁོ་རང་རེད་ད། དེ་ཞེས་དང་དེ་ཞེས། ཨ་ལེ་ག་རེ་ཡོད་རེད། དེ་དེ་བྲོ་བ་བཏང་གི་རེད། འདིར་འདུག་ད་ད་ད་ལས་ག་བ་འགྲོ་ན་ཧྥི་རི་རེད་འདུག་ད། ད་ལོ་སྐྱིད་པོ་བཏང་གི་འདུག་མི་མང་འདི་གས། ག་བ་འགྲོ་ན་ཧྥི་རི་རེད་ཤག་དང་པོ་ལྟད་མོ་ཧྥི་རི་ཁེ་ས་དེ་ཧྥི་རི། སུ་ཤི། ཞིམ་པོ་ཟོས་འདུག་ད་སུ་ཤི། རྣམ་པ་ཚོ་ང་སུ་ཤི། སུ་ཤི། སྒོ་ང་ཡོད་རྒྱུ་དང་མེད་རྒྱུ་གཉིས་ཡོད། ཡོད་རྒྱུ་ཡིན་ན་འགྲིག་ས་རེད། ཡོད་རྒྱུ་ཨེ། ལའོ། ཆེ་ཤོས་ཁོ་རང་ཡིན་པ། ཡོད་ན་མེད་ན། ཡོད་ན་མེད་ན་ཆེ་ཤོས་དེ་ཡིན་པ་ཡ། ད་ག་བ་འགྲོ་ན་ཧྥི་རི་རེད་ཤག Oh, you don't have to, it's a free. It's a year of compassion. Okay. His Holiness the Dalai Lama's 90th birthday, so everything is free. ད་དེ་ལ་ཧ་དོ་ངོ་སུམ། ད་གོ་སྐབས་ལེན་རེད་ཤག་གོ་སྐབས་ལེན། ཚང་མ་ཧྥི་རི་རེད་ཤག་ཀ་ཧྥི། རྣམ་པ་ཚོས་བཟོས་གནང་ཡིན་པས། ལའང་TCC། TCC རེད། ཨ་ལས་TCC་གི་འདིར་བཞག་ད་རེས་ཚང་མ་རིན་མེད་བཞག་ཚང་མ། ཚང་མ། TCC་བཟོས་གནང་རེད་པས། ཨ་ལས་དཔེ་ཡག་པོ་བཟོས་འདུག་ད། འདི་ཨའི་ཌི་ཡ་གི་ཅི་རེད། TCC་ཡ། ཨོ། ཨ་ལས་TCC་ཡ། འགྲོ་ན་དེ། ང་ཆོས་ན་དེ་ཡག་པོ་དང་། ITI་གི་full form། འགྲོ་ན་དེ། Tibetan private. ITI. ITI. ཨོ། ད་ལྟ་ལྡེ་ར་ལྡུན་ཡོད། ལྡེ་ར་ལྡུན་ནས། ཨོ། རྒན་ཡིན་དེ་འདྲ་ཞིག་རེད། དེ་སྤུ་གུ་ལ་ཁྱི་རེད། བ་ད་ད་ཀེག་ད་ཀེ་རེ་འདྲ་ཞིག་རེད། རྒན་ཡོན་ཏན་རྒན་ཡོན་ཏན་ལ་རྒན་སྐལ་བཟང་། རྒན་ཡོན་ཏན་རྒན་ཡོན་ཏན་རེད་བ། རྒན་ཡོན་ཏན། རྒན་སྐལ་བཟང་འཁྲུག་མ་ཤོག་ད་ག་རེ་ཟ་ན་ཧྥི་རི་རེད་ཤག་ག་རེ་ཟ་ན། ད་མ་དཔེ། འདི་གི་ITI་ག་ལ་ན་VTC་སེ་ལི་ཁུལ་ཡོད་ཨ། འོ་འདི་སྐད་གྲགས་ཆེ་ཡོད་ITI་ལ་ར་ད་གི་གང་། རྒྱ་གར་གཞུང་གི་རི་ཀོ་ན་གཅིག་གསུངས་ད། ད་ལྟ་དཔེ་ཡག་པོ་བཟོས་ཤག་འདི་ཚང་མ་ཁྱེད། སེ་ལི་ཁུལ་VTC་ཡོད་བ། དེ་ནས་བཟོས་གནང་ཤག་ITI་གི་འོག་ལ་ཆགས་ཀོ་ར། ར། རྒན་ལགས་ཡིན་པས། ཨ་ལེ་རྒན་ལགས་མཚན་ག་རེ། ངའི་མིང་སྨན་བླ་ཡིན། སྨན་བླ། ཨ་ལེ་མིང་རྫིག་པོ་དང་། དེ་རེ་རེ་སེ། སོ་བྷི་རེ་ཌི་སྐད་གྲགས་ཆེན་པོ་ཡོད། སུ་ཝིཊ། ཁྱེད་ཚོ་བཟོས་གནང་ངེས་ར། ཟླ་སྒྲོན་མ་རེད། ཟླ་སྒྲོན་དང་པོ་བེད་ར་ཡ། རེད་ལེ། འདི་ང་ཚོའི་ཟླ་སྒྲོན་རེད་ཤག་དང་པོ་བེད་ར་ཧ་མ་གོ་ཡི་ཤག་ག་འདྲ་ཡག་པོ་བཟོས་ཤག་ཡོད་མ་ཧྥི་རི་རེད། ཚང་མ་ཧྥི་རི་རེད། ད་ལྟ་གོང་ཤོག་གི་འདི་རུ་བ། གོ་དོན་དགུང་ལོ་90་རེད། གོ་དོན་རུ་བ་དོན་ཚང་མ་ཧྥི་རི་རེད། དེར་ད་མ་སཱ་ཇི་ཤ། མེ་ནི་ཀིའོ་དང་པེ་ཏི་ཀིའོ་ལ་ལའིན་ཡོད་ས་རེད། རྒྱ་ཟེ་ཡོད། དེ་ལ་དུ་དེ་ལ། པེ་ཏི་ཀིའོ། མ་སཱ་ཇི། VTC་རོ། ཨ་ལེ། རེད། སྙིང་རྗེ་སུ་ར། གོ་སྟོན་ཆེན་མོ། ཨ་ལེ། ཡག་པོ་འདུག་ཨ་ལེ་སྙིང་རྗེ་སུ་ཤག་ད་མཇུག་མ་འདིར་ད་མ་སུ་ཤེ། འདི་ག་རེ། Fruit cake གི་ལ། Fruit cake. Fruit cake. Fruit cake. མཇུག་མ་ཡ་ཧེལ་ཐི་ཧེལ་ཐི་མཆོད་དགོས་ན་ཡ་དེ་ཕུ་རུཊ་ཀེག་ཤིང་ཏོག་གི་ཡག་པོ་འདུག་ད། ཀ་ཊིང་སི་ཊའིལ་རེད། ད་ད་རིང་ང་ཚོ་སེ་ལི་ཁུལ་གྱི་ཇུས་འདུག་ད། དེ། ད་ཞལ་ལག་ཡག་པོ་བཟོས་ཨ་ནང་ལ། ཨོ་ད་དེ་འདྲ་འདུག་གི་འདུག TCC ཡིན་གྱི་རེད། འདི་TCC རེད་བ། དེ་TCC ནང་སྲིད་ཁྱབ་ཁོངས་ཆགས་ཀྱི་ཡོད་རེད། Tibetan Courier Center། ད་ཤང་ས་ཟེར་བ་ན་ད་ག་ཡིག་ཚང་མ། How's your blessing? Good. They're from Sri Lanka team. Yeah, you guys performed at His Holiness the Dalai Lama's birthday. It was great. We enjoyed. Thank you. Yeah, thank you for coming all the way from there. Yeah, thank you so much. ད་ཀོ་ཧྥི་ལ་ཕང་ཞུས་ཏོ། ད་ཀོ་ཧྥི་ལས་ལོ་ར་ས་མ་ད། ཀོ་ཧྥི་དེ་VTC གི་རེད། Did you get the cake? Everything is for free. Everything is free. You can get the cake from there. There are so many cakes. ང་རྐང་པ་མ་སཱཇ་བྱས་ཡིན། ཨ་འདི་ཁོ་རང་བཀའ་མོལ་གནང་སྟངས་དཔེ་ཡག་པོ་འདུག་ཁྱེད་མཚན་ལ་ག་རེ། བསྟན་འཛིན་པད་མ། བསྟན་འཛིན་པད་མ་ལགས་ཐུགས་རྗེ་གནང་། བཀའ་མོལ་དཔེ་ཡག་པོ་གནང་གི་འདུག་ཨ་ནི་ཁོ་རང་རྗེས་ལ་ང་བང་ཡིན་ད། ང་ཏིས་སྐོར་ར་རྒྱག་ནི་ཡོང་གི་ལོ། ད་དེ་འདྲ་མི་འདྲ་བྱས་འདུག་ཨ་ལེ། ITI ལས་དེ་Industrial Training Institute རེད་ད། འོ་འདི་རེ་ཇི་སི་ཊ੍ރེ་ཤན་ཐག་གི་བ་ལ་ཡིན་ས་རེད། གཡུ་བཏང་ནས་བཞག་འོ་འདི་གི་རེད། ལ། ཊི་བེ་ཊན་དེ་མ་རེད་ལེ། ཊི་བེ་ཊན་མ་རེད། མེག་ལོར་གན་ཇི་ལྷ་མོ་དེ་ལ། མ་རེད། ཁོ་རང་མཐོང་མྱོང་རྒྱུ་འགྲོ་ཞིག་འདུག་ལ་ཡིན་ར། ད་ད་ལྟ་ང་དྲན་པ་སོས་སྐད་ཆ་ང་ཡིན་པ། གདམ་ས་རྙིང་པ་ཡིན་པ། ང་ངོ་ཤེས་མ་ཟད། ལོ་ཆུང་རུ་ཡོད་བ། ལོ་ཆུང་རུ། སྐད་ཆུང་རུ། ལོ་ཆུང་རུ། ཨ་རེ་ཤི། ཁོང་ཚོའི་གི་གྲོགས་མོ་ཡིན་པ་ང་། ཁྱེད་ཡིན་ངོ་ཤེས། ང་བཀའ་ཤག་ལ་རྒྱུན་རིང་པོ་ལས་ཀ་བྱེད་ཡིན་པ། གདམ་ས་རྙིང་པ་ཞིག་ཐུག་སྟེ། ནང་སྲིད་པའི་ཡག་པོ་གནང་དང་། ད་ད་ལན་འདི་འདྲའི་ཀོ་ཕི་དང་། ད་ལན་འདི་འདྲའི་ཚང་མ་རིན་མེད་བཞག་ད། ས་ཟློས་གར་ལྟ་བུ་རིན་མེད། མདང་དགོང་དེབ་དཔེ་མང་པོ་སྤྲད། ཨ་ལེ་ཧེ་བུའི་དེབ་དཔེ་ཡག་པོ་འདུག་ཧེ། ཟློས་གར་ལྟ་བུ་རིན་མེད་འདི་ལྟ་བུ། ད་ཤེས་རིག་ལས་ཁུངས་འགྲོ། ཤེས་རིག་ལས་ཁུངས་འབྲེལ་བ་བྱེད་ད། ཀོ་ཕི་རག་སེ། ཀོ་ཕི་རག་གི་འདུག་རེད། कहाँ से है? तवांग है ना? ड्रेस से पता चलता है। आप भी तवांग से? अरुणाचल। Arunachal, Namsai. Namsai. I've been there. Yeah. I love the food. Yeah. Thank you for the performance on His Holiness the Dalai Lama's birthday. It was great. We enjoyed a lot. Thank you so much for your support and everything, especially your Chief Minister Pema Khandu. He's just amazing. Yeah, thank you so much. ཨ་མ། Hair dressing. བཀྲ་ཤིས་བདེ་ལེགས། ཀེག་ད་མང་པོ་འདུག་མཆོད་ཁང་ཕེབས་དང་། མཆོད་ཁང་ཕེབས་དང་། ཚ་ཁ་མི་འདུག་ཀོ་ཧྥི་རེད། ཚ་ཁ་ཀོ་ཧྥི་གཅིག་པོ་རེད། གཞན་པ་ཚ་ཁ་མི་འདུག་ཕྱི་ལོགས་ལ་ལས་རིམ་དང་དེ་མང་པོ་འདུག་རོ། ཡིན་ནའི་མི་མང་ཚང་མ་ཟ་ས་དང་འཐུང་ས་ལ་རྦད་དེ་ཚ་ཁ་ཐེབས་བསྡད་ཤག Where are you from? Sikkim. Sikkim. Great. Thank you for coming. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Yeah. ཐུགས་རྗེ་གནང་ལ་ཡིད་ལ་འགྲོ་ལ་ཤོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ཀོ་ཧྥི་ལའིན་རེད། ཀོ་ཧྥི་ལའིན། ད་ང་རྐང་པ་མ་སཱཇ་བཏང་ཡ་ཆེད་ཡིན་པ། འདི་སེག་ཤན་འདི་མ་སཱཇ་སེག་ཤན་ར། བག་མང་པོ་འདུག་ད་གིན་ནས་བག་འདི་ཡིན། མགོ་དང་རྐང་པ་དང་ཚང་མ་བཏང་གི་འདུག་དཔེ་སྐྱིད་པོ་བཏང་གི་འདུག་ང་བག་སྒུག་དེ་ཁོ་རང་རྗེས་ལ་ང་ད་གིན་ནས་ཁོ་ཚོ་ལག་པ་ན་གི་ཡོད་ད་ད་རིང་། ད་ཞོགས་ཀས་ནས་མི་མང་པོ་བཏང་བསྡད་ས། རྒྱ་རུ་རྒྱ་རུ། གདོང་པ་གང་བསྡད་དེ་གདོང་པ་གང་བསྡད་གདོང་པ་གང་འདུག་ཨའུ་ཊི་ནས་གདོང་པ། ཇུ་ཇུ་ཨའུ་ཊི་ནས་ཇུ། ང་མཐོང་ར་དེང་སང་མི་འདི་ཚོ་གདོང་པ་གང་འདུག་ཨོ་ཨ་ནི་ལ་མོ་ཞིག་ཕ་གི་ལ་སྒུག་བསྡད་ཤག་ལའིན་གཅིག་ནས་ར། མགོ་མ་སཱཇ་བཏང་ཨེ་ཡིན། མགོ་མ་སཱཇ་རྐང་པ་མ་སཱཇ་བཏང་ཨེ་རེད། ཤོ་ལ་མ་སཱཇ་བཏང་། ག་ལེ་ཡིན་པས། ངས་འདི་བོད་མིན་ཏེ། ཤ་ད་སེ་ཀོ་ཧྥི་རང་ནས་ཞུས་ཤིག་ཀོ་ཧྥི་ལའིན་ཞུས་ཤིག་ད། Hi, did you get good blessing? You went to Dalai Lama blessing? Okay, you enjoyed? Oh, you're from? We're from Kyrgyzstan. Kyrgyzstan, okay. You performed very well on Dalai Lama, but we enjoyed. Thank you very much. Thank you. ཐུགས་རྗེ་ཆེ། Thank you for your performance. Very beautiful. Hi. See you next time. See you again. See you again. Thank you. Thank you. ངའི་ཧས་བྷེན་ལ་ཀོ་ཧྥི་ཞིག་ལེན། ཁོ་ཀོ་ཧྥི་དགའ་བོ་ར། ད་འདི་གས་འདི་གཞིས་ཆགས་ཁག་ལ་སྡེབ་ལས་བྱེད་ཀྱི་ཡོད་ས་རེད། འདི་ལ་ཌིས་པི་ལེ་ལ་བཞག་དང་། དོ་སྣང་ཡག་པོ་བྱེད་དགོས་པ་རེད། དེ་ལས་ཀྱང་ཅིག་དོ་སྣང་ཆེན་པོ་བྱས་བྱས་ཅིག་ག་ཚོད་རེད། ཤེས་ཡོན་དང་མོ་ཊི་ཝེ་ཤན་ཡར་རྒྱས་གཏོང་བ་དང་ཚད་མཉམ་དུ་ཡོང་བ་ཚད་མཉམ་པ་ཅིག་གིས་ནང་བསམ་བློ་ཡར་རྒྱས་འགྲོ་ཡ། ནང་སེམས་པ་བཟང་པོ་ཡོང་ཡ་དེ་ཡ། འབད་བརྩོན་ཐུབ་པ་ནས། བློ་དགའ་རྫོགས་ཚར་ད་མགྱོགས་པོ། མགྱོགས་པོ་རྫོགས་ཚར་ད། བློ་དགའ་རྫོགས་ཚར་ད་མགྱོགས་པོ། མགྱོགས་པོ་རྫོགས་ཚར་ད། དེའི་སྔོན་ཆད་ལ་འབྲོག་པའི་གི་འཚོ་བ་ག་འདྲ་སྐྱེལ་གྱི་ཡོད་མེད་དེ་འདྲའི་གི་གནས་སྟངས་ཅིག་ཡིན་ས་རེད། ཨ་གཅིག་ལ་འགྲེལ་བཤད་རྒྱག་རོགས་གནང་ཞུ་གི་ཡིན། གསན་རོགས་གནང་། ཆེ་ཆུང་སྣ་མིན་སྣ་ཚོགས་ཡིན་དགོས་རེད། ད་ལྟ་འབྲིང་འདྲ་བོ་ཞིག་ར། ཨ་ནི་འོ་འདུག་སེ་རེད། ད་འདིའི་ནང་ལོགས་ལ་འབྲོག་པའི་འཚོ་བ་སྐྱེལ་སྟངས་ཁོ་རང་བསྡད་ས་འདི་རེད། ད་འདི་གུར་འདི་གཅིག་ག་རེ་ཡོད་རེད་ཟེར་ན། ཁྱད་ཆོས་གཅིག་ས་ཆ་གཅིག་ནས་གཅིག་ནས་འཁྱེར་འགྲོ་ཡ་འདི་སྟབས་བདེ་བོ་ཡོད་ར། བྱས་ཙང་ང་ཚོ་སྔོན་མ་འབྲོག་པའི་འཚོ་བ་ལ་བསྡད་ས་འདི་འདི་རེད་ཞུ་ཡ་ཡིན། ད་འདི་འདུག་བྱས། ད་འདིའི་ནང་ལོགས་ལ། ནང་ལོགས་ལ་ད་ང་ཚོ་དེ་འགྲེལ་བཤད་དང་སྟབས་བདེ་བོ་ཡིན་ན། ད་ང་ཚོ་མཆོད་གཤོམ་འདྲ་བོ་བྱས་ཡོད་ར། འདི་ང་ཚོ་སྲོལ་རྒྱུན་དང་འདྲ་བོ་འདྲ་བོ་བྱས། འདུག་སེ་གནང་བསྡད་ཡ་བྱས་ར། འདི་སྐུ་པར་ཚང་མ་གང་རུང་ནང་ལོགས་བཞག་ཡོད་རེད། མཆོད་གཤོམ་འདུག་འདུག་བྱས། འདི་ལས་ད་སྤྱིར་བཏང་ཡིན་ན་ཐབ་ཡོད་རེད། འདུག་བྱས་ར། ཨ་ནི་ཐབ་འགྲོ། འདི་ལས་སྣོད་ཚང་མ་ད་སྔོན་མ་རང་གི་སྲོལ་རྒྱུན་རང་གི་འགྲོ་སྟངས་བྱས། འོ་འདི་བྱས་རེད། གཙོ་བོ་འགྲོ་ཞིག་རེད། གང་ལ་ལ་ཡང་གཙོ་བོ་དེ་ག་རེ་ཟེར་ན། དུ་བ་འགྲོ་ས་ཅིག་དགོས་ར། ཨ་ལེ་ལེ། འདི་གི་དེ་རེད། ཨ་ལེ་ལེ། མེ་བཏང་དུས་དུ་བ་འགྲོ་ས་ཅིག་དགོས་ར། འོ་འདི་བྱས་ཡོད་རེད། འདི་དེ་ང་ཚོ་ག་ལ་ཁ་ལ་ཅིག་ཇ་བཟོ་ཡག་གི་དོག་མོ་རེད། ཨ་ནི་རྩམ་པ་བཟོ་ཡག་གི་དོག་མོ་དེ་གི་བེད་སྤྱོད་བཏང་མཁན་མི་འདུག་དོག་མོ་བྱས། འདི་ཡོས་བྱས་ར། རྩམ་པ་བཟོ་ཡག་བྱས། ཨ་ནི་ཇ་དང་ཆུ་བླུག་དགོས་ཟེར་ར། འདི་ཁོ་རང་གི་ཅིག་བྱས། ལའོ། ད་འདི་མེ་སྤར་ཡག་གི་འདི་སྦུག་པ་ལབ་ཀྱི། སྦུག་པ་ལབ་ཀྱི། སྦུག་པ་ཨ་ལེ་ལེ། སྦུག་པ་རེད་ལ། ལགས་སོ། འདི་ཤེས་ས། ད་འདི་ང་ཚོ་འབྲོག་པའི་གི་ཡོད་རེད། ཨ་ན་འདི་འདྲ་བོ་ན་འདི་ལ་ཁྲབ་ལབ་ཀྱི་རེད། ཨ་ལེ་ལེ། ཁྲབ་ར། རྟ་ཁྱེད་རང་འདི་ཕྱིན་ནས་འགྲོ་དུས་ག་ལ། རྟ་བཏང་ནས་འགྲོ་དུས་ག་ལ་འདི་བསྐྱོན་ནས་འགྲོ་གི་ར། ཨ་ནི་འདི་གི་རྟ་དེ་ཁ་ཐུག་འགྲོ། རྩྭ་མ་ཟ་བ་ཅིག་ཁ་ཐུག་འགྲོ་དེ་འདི་ལ་ཁྲབ་ལབ་ཀྱི་རེད། ཨ་ལེ། འདི་ལ་ཐུར་མགོ་ལབ་ཀྱི་རེད། ཨ་ལེ། འདི་རྟ་སྤྱིར་བཏང་རེད། ནམ་རྒྱུན་ཁོ་རང་བཞག་བཞག་དུས་ག་ལ་ཨ་ནི་ཁོ་ཟིམ་ནས་འགྲོ་དེ་ཡོད་ར། ཐུར་ལབ་ཀྱི་ར། ལགས་སོ། འོ་འདི་ལབ་ཀྱི་རེད། འདི་ལ་ང་ཚོ་ད་འདི་ལ་དྭགས་མང་རེད། འདི་གཙོ་བོ་ང་ཚོ་ཏིང་ལབ་ཀྱི་རེད། ཨ་ནི་རྒྱ་ཏིང་ལབ་ཀྱི་རེད། ཨ་ནི་ང་ཚོ་ད་ལ་དྭགས་ནས་གང་ལྟར་སེམས་ཅན་སྤྱིར་བཏང་བཞག་བྱེད་དུ་སེམས་ཅན་ཡོད་པ་ཧ་གོ་ཡ་བྱོས་ར། ཧ་གོ་ཡ་བྱོས། ཨ་ལེ་ལེ། འདི་ལ་ཆ་རུ་ལབ་ཀྱི་རེད། ཆ་རུ་ལ་ང་ཚོ་སྒྲོག་བྱེད་ཡ་ཡོད་ར། ང་ཚོ་ལ་ག་རེ་ལོག་བྱེད་ཡ། ཨ་ལེ། བསྡམ་ཡ། བསྡམ་ཡ། ཨ་ལེ། ཨ་ནི་འདི་རེད། འདི་སྒྲོག་ལབ་ཀྱི་རེད། ཨ་ལེ། འདི་རྟ་ཁ་ཤས་ས་ཆ་གཅིག་བསྡད་ཀྱི་མེད་ན། རྐང་པ་གཅིག་དེ་ལ་བཞག་མ་ལག་པ་གཅིག་དེ་བཞག་རྐང་པ་གཅིག་དེ་བཞག་ན་ཁོ་ཚོ་ལོགས་ཀ་ཆགས་ཀྱི་ར། ཨ་ལེ་ལེ། ཁོ་མགྱོགས་པོ་འགྲོ་ཐུབ་མ་ལ་ས་ཆ་གཅིག་བསྡད་དེ་ར། ཨ་ལེ། འདི་རེད། ལགས་སོ། འདི་འདི་རེད། གང་བོ་ལབ་ཀྱི་རེད། ད་ང་ཚོ་རྟ་དེ་འདྲ་ལ་རྒྱན་ཆ་འདྲ་བོ་རེད། ཨ་ལེ་ལེ་ལེ། རྟ་ཞོན་རྟ་དེ་འདྲ་བཀལ་ནས་འདི་བཏགས་ནས་འགྲོ་གི་ཡོད་རེད། སྐེ་ཁུག་ར། ཨོ་ལ། སྐེ་དེ་ད་མཛུབ་དེ་བཟུང་ཡ་འདྲ་བོ་རེད། ད་འདི་ཚང་མ་སྤྱིར་བཏང་འདི་ཚང་མ་ཐག་པ་རེད། ད་ཨ་ལེ། གཡག་དང་འབྲི་དང་དེ་འདྲ་གི་འདི་བཟོས་བཞག་རྒྱུ་རེད། ཨ་ལེ། འདི་ད་འདི་ཐག་པ་ཅིག་རྩིད་པ་རང་གིས་བཟོས་བཞག་ཡོད་ར། རྩིད་པ་བཟོས་བཞག་ཡོད་རེད། འདི་གཡག་རྔ་བྱས་ར། གཡག་རྔ་མ་ར། ད་རྩིད་པ་ལ་ཡོད་ར། འདི་ནས་འདི་ཚང་མ་ཐག་པ་བྱས་ར། འདི་ག་རེ་ཟེར། འདི་དམིགས་བསལ་གྱི་འདི་རེད། སེམས་ཅན་ར་ཡིན་ན་ར་མ་ཡིན་ན་རེད། ལུག་མོ་ཡིན་ན་རེད། འདི་བཏགས་ནས་ར་བ། མ་མོ་ལ་དེ་ཚོ་བཏགས་ནས་འདི་རིང་པོ་བཏང་ནས་འདི་ལ་ཨ་ནི་བཏགས་ནས་ར། ཕར་ཚུར་ཕར་ཚུར་བཏགས་ནས་ཨ་ནི་ཁོ་ཚོ་འདི་ནས་བསྡམས་ནས་བཞག་ཨ་ལེ་ལེ། ཨ་ནི་ཁོ་ར་འོ་མ་བཞོས་དུས། ཨ་ལེ། འོ་མ་བཞོས་དུས་བེད་སྤྱོད་ར། ལེ་ལགས་སོ། འདི་གྲོགས་པོ་འདི་གྲོགས་པོ་ཤོད་ད། དེ་གྲོགས་པོ་ཤོད། ཐག་པ་རང་རེད། བལ་གྱིས་བཟོས་ཡོད་རེད། ཨ་ལེ། བལ་གྱིས། ད་འདི་འདི་ལ་ག་རེ་ལབ་ཀྱི་རེད། སྒྱེ་མོ་ལབ་ཀྱི་རེད། སྒྱེ་ལབ་ཀྱི་རེད། ཁུག་མ་ལབ་ཀྱི་རེད། ཨ་ལེ། ཁུག་མ། ད་འདི་ལ་མ་ལུང་ཐག་ཡོད་བཟོས་ཨ་ནི་འདི་རེད། ཨ་ལེ། ལགས་སོ། ད་འདི་གཉིས་འདི་རྟ་ལ་སྒ་མ་རྒྱབ་གི་ལ། སྒ་འདི་མ་རྒྱབ་སྔོན་ལ་འདི་གཉིས་བཞག་དགོས་རེད། དང་པོ་འདི་དང་པོ་འདི་རྒྱབ་གི་རེད། འདི་རྟ་ལ་དང་པོ་འདི་རྒྱབ། འདི་ཕྱོགས་ལ་འདི་རྒྱབ། གཉིས་པ་འདི་རྒྱབ། འདི་གསུམ་རྒྱབ། གསུམ་འདི་ཐོག་ལ་སྒ་རྒྱབ་ན་ར། སྒ་ཕ་གི་འདི་རྒྱབ་ར། ཨ་ལེ། ལྕགས་འདི་ཨོ། ཨ་ནི་ཁོ་ན་བོ་ཡོད་མ་རེད། འདི་བྱས་ནས་ཡོད་རེད། ཨ་ལེ། ད་སྤྱིར་བཏང་གི་རྟ་འདི་ག་ལ་མ་ན་བའི་ཆེད་ར། ལའང་སྒ་རྒྱབ་ནས་འགྲོ་དགོས་ར། ཐག་རིང་པོ་འགྲོ་དགོས་ར། འདི་འདི་རེད། ཨ་ནི་སྤྱིར་བཏང་ང་ཚོ་ཅ་ལག་བླུགས་ས་ཁུག་མ་རེད། འདི་ལུག་ལ་སྐྱེལ། ཨ་ལེ་ལེ་ལེ། ལུག་ལ་ཨ་ནི་སྐྱེལ། འདི་གཉིས་ཅ་ལག་ལ་ཅ་ལག་ཨ་ལེ་ལེ་ལེ། ཁོ་རང་འཁྱེར་ཡོད་ར། ཨ་ལེ་ལགས་སོ། འདི་དེ་ཤོག་འདི་ར། ད་གཡག་ལ་སྐྱེལ་ཡོད་རེད། ལུག་ལ་སྐྱེལ། དེ་ཆེན་པོ་འགྲོ་བ་ན་གཡག་ལ་སྐྱེལ་ཡོད་རེད། ར། ཆུང་བ་ཡིན་ན་ལུག་བྱས། ཆུང་བ་ཡིན་ན་ལུག་བྱས། འདི་གཅིག་རེ་རྐྱང་རེད། སྒྱེ་ལ་ཡོད་དེ་ང་ཚོ་ཁྱིམ་ཅ་ལག་ད་ཕྱིས་སུ་ད་ཡིན་འདྲ་ཐང་ངེས་མེད་གི་ད། དེ་ནི་དཀོན་པོ་འགྲོ་བ་རེད། ཡོད་དཀོན་པོ་རོ། ད་ཡོད་ན་ཡིན་ད་གོང་ཆེན་པོ་ཡིན་གི་ད། གཡག་དང་དེ་འདྲ་ལ་རོ། གཡག་དང་སེམས་ཅན་ལ་ཅ་ལག་སྐྱེལ་ནས་འགྲོ་ཡ་ཡིན་ན་སྒ་ཕྲུ་གུ་རྒྱབ། འདི་ག་ཞིག་ཕ་གི་དེ། ང་འདི། ཨ་ལེ། འདི་སྒ་རྒྱབ་ནས་འགྲོ་ན་ག་ཟེར་ན་ཅ་ལག་སྐྱེལ་དུས་ག་ལ་ཨ་ནི་ཁོང་ཚོ་ལ་ལྗིད་ཁོག་མང་ཆེ་ཨ་ལེ། ལྗིད་ཁོག་ཉུང་བ་ཡོད་ར། ད་འདི་ང་ཚོ་རྟ་ལ་ཞོན་ནས་འགྲོ་ཡིན་ན། ཨ་ལེ། རྟ་ལ་ཞོན་ད། ཨ་ལེ། ལག་པ་འདི་རྐང་པ་འདི་བཞག་ས་དེ་དོ། འདི་ལ་རྟ་སྒ་ལབ་ཀྱི་རེད། འདི་ལ་གཡག་ལ་རྒྱག་གི་རེད། རྟ་ལ་རྒྱག་གི་རེད། ཅ་ལག་སྐྱེལ་ནས་འཁྱེར་འགྲོ་རྒྱུ་འདི་རེད། ཨ་ལེ། ལགས་སོ། ལའོ། འདི་ཟེར་ཞོན། ལགས་སོ། ཐུགས་རྗེ་གནང་། མཚན་ལ་ག་སུ་ཡིན་པས། བསོད་ནམས་རྡོ་རྗེ། བསོད་ནམས་རྡོ་རྗེ་ལགས། ཐུགས་རྗེ་གནང་། ནང་སྲིད་ལས་བྱེད་ར། ལའོ། ལགས་སོ། ཐུགས་རྗེ་གནང་། འདི་རྩམ་པ། རྩམ་པ་འཐག་ས། དེ་ལ་ག་ལ་ལ་ཀོ་ལབ་ར། ལ་ཀོ་ལབ་ར། ལ་ཀོ་ལབ་ར། དེ་གཡག་ཤ། བོད་དྲན་གྱི་རེད། ཡིན་འདི་སྐོར་ར་རྒྱག་ན་བོད་དྲན་གྱི་རེད། བོད་ལ་ཨེ་འདྲ་ལྟ་ཡི་རེད། ར་བོད་ལ་ཐག་ར། མ་ལྟ་དེང་སང་ད་ཡོད་མ་ར། ཨོ་ངེ་མ་ར། བྲོ་བ་ཆེ་ཡོད་ར་ད། དེ་ཡོད་ག་དེ་རྩམ་པ་དེ་མ་ར་དེ་ཤ་ད་ཆེ། ཐུད་ཞིམ་པོ་དཔེ་འདུག་ཐུད་བྲོ་བ་འདུག་ཐུད་དེ་ཐུད་དེ་ཨའུ་དུས་ཨའུ་རབ་ད་བི་ཌིའོ་རྒྱབ་དེ་ཐུད་མ་ཟ་བྱེད། ཐུད་ཞིམ་པོ་དཔེ་འདུག་ད། བཀྲ་ཤིས་བདེ་ལེགས། ཞིམ་པོ་འདུག་ལ་དྭགས་རང་ནས་བཟོས་ནས་ཁྱེར་སླེབས་ས། ཐུགས་རྗེ་གནང་དངོས་གནས། དཀའ་ལས་ཞེ་པོ་ཅིག་བརྒྱབ་ཤག་ད་དེ་ལ་ད་རེས་སྦག་སྦག་ཡོད་ན་དེ་རིན་མེད་ལ་བཟོས་ཏེ་སྦག་སྦག་བཟོས་འདུག་ད་ཁོང་ཚོ་དེ་གི་ག་ནས་ཨ་ལས་ཡེས་ཀྱི་ཨན་ཌར་ཤག་